དུས་ཆེན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཚང་མས་མཁྱེན་གསལ་ལྟར། ནུབ་ཕྱོགས་རྒྱལ་ཁབ་ཁག་ལ་དུས་ཆེན་གྱི་རྣམ་གྲངས་ཧ་ཅང་གི་མང་པོ་ཡོད་རེད། དེའི་ནང་ནས་ལོ་ཆུང་ཆུང་ཚོས་དགའ་པོ་བྱེད་པ་དང་། ཆེས་འཆར་ཡན་ལྡན་པའི་དུས་ཆེན་ནི་སྤྱི་ཟླ་2་པའི་ཚེས་14་ཉིན་གྱི་དགའ་རོགས་དུས་ཆེན་དེ་མིན་ན་སྙམ། མ་ཟད་དེང་སྐབས་བོད་ཁུལ་གྱི་མི་མང་པོས་ཁོ་ཚོའི་དུས་ཆེན་དེ་རོལ་བཞིན་ཡོད་རེད། དེ་རིང་གི་ལེ་ཚན་དེའི་ནང་ལ་དགའ་རོགས་དུས་ཆེན་དེའི་བྱུང་སྟངས་སྐོར་ལ་འགྲེལ་བཤད་རོབ་ཙམ་ཞིག་ཞུ་རྒྱུ་ཡིན། དེ་ཡང་དགའ་རོགས་དུས་ཆེན་དེའི་བྱུང་སྟངས་ཐད་ལ་གསུང་སྲོལ་མི་འདྲ་བ་ཁ་ཤས་ཡོད་པ་ལས་ཅུང་གྲགས་ཆེ་བ་དེའི་སྐོར་ཞུས་ན། ཕྱི་ཟླ་2་པའི་ཚེས་14་ཉིན་གྱི་དགའ་རོགས་དུས་ཆེན་དེ་བྱུང་བ་ནས་ད་བར་དུས་ཚོད་ཧ་ཅང་གི་རིང་པོ་ཕྱིན་འདུག་དེ་ཡང་སྤྱི་ལོའི་དུས་རབས་3་པ་ཙམ་ལ་རོམ་བཙན་རྒྱལ་གྱི་རྒྱལ་པོས་གཞོན་ནུ་ལོ་ཆུང་རྣམས་དམག་སར་འགྲོ་བར་འགོག་རྐྱེན་གཞན་མི་ཡོང་བའི་ཆེད། གཉེན་སྒྲིག་གི་ལམ་ལུགས་མེད་པར་བཟོས་ནས། མཛའ་ཞིང་བརྩེ་བའི་རྩེད་གྲོགས་མང་པོ་ཞིག་བཙན་གྱིས་ཁ་བྲལ་དུ་བཅུག་པ་རེད་ཟེར། ཡིན་ནའང་སྐབས་དེ་དུས་མཚན་ལ་ཧྲེང་ཝ་ལུན་ཏིན་ཞུ་བའི་ཆོས་དཔོན་ཞིག་ཡོད་པ་དེས། སྔར་སྲོལ་བཟང་པོར་བརྩི་སྲུང་གིས་ཕན་ཚུན་བརྩེ་བ་ཟབ་པའི་གཞོན་ནུ་མང་པོའི་གཉེན་དཔོན་གནང་ནས་ཁོ་ཚོའི་གཉེན་སྒྲིག་གི་བསམ་དོན་འགྲུབ་ཏུ་བཅུག་གནང་འདུག་གནས་ཚུལ་དེ་རྒྱལ་པོས་ཤེས་རྗེས་ཁོང་ཁྲོ་ཆེན་པོ་ལངས་པ་དང་བཀའ་བཏང་ནས་ཆོས་དཔོན་འཛིན་བཟུང་བྱས་པ་མ་ཟད། མཐར་ཐག་པས་སྐེ་བསྡམས་པའི་ཐབས་ལ་བརྟེན་ནས་ཆོས་དཔོན་སྲོག་ཐོག་ཏུ་བཏང་། རྗེས་སུ་མི་རྣམས་ཀྱིས་ཆོས་དཔོན་ཁོང་ལ་དྲན་གསོ་ཞུ་ཆེད། ཁོང་འདས་གྲོངས་སུ་སོང་བའི་ཉིན་མོ་སྟེ། སྤྱི་ཟླ་2་པའི་ཚེས་14་ཉིན། ཧྲེང་ཝ་ལུན་ཏིན་གྱི་དྲན་གསོའི་ཉིན་མོར་གཏན་འཁེལ་བྱས་པ་དང་། མཇུག་ཏུ་དྲན་གསོའི་ཉིན་མོ་དེ་མི་རྣམས་ཀྱིས་དགའ་རོགས་དུས་ཆེན་ལ་བརྩིས་ནས། རང་ཉིད་ཀྱི་བརྩེ་དུང་ལ་བར་ཆད་མི་ཡོང་བའི་སྨོན་འདུན་ཐོབ་ཐབས་བྱེད་པ་དེ་འདྲ་རེད་འདུག་དུས་ཆེན་དེའི་རོལ་སྟངས་ཐད་ལ་སྤྱི་ཡོངས་སུ་དེ་ཉིན་རང་ཉིད་ཀྱི་དགའ་པོ་ཡོད་པའི་མི་ལ་ལག་རྟགས་སྤྲོད་པ། སེམས་པ་ཤོར་སའི་མི་ལ་ཁ་བསམ་པ། མཉམ་དུ་ཁ་ལག་ཟ་བ་སོགས་རེད། ད་ཆ་དུས་ཆེན་དེ་རྒྱལ་སྤྱི་རང་བཞིན་ལ་འཕེལ་རྒྱས་ཕྱིན་ཡོད་པ་དང་། རྒྱལ་ཁབ་དང་མི་རིགས་མི་འདྲ་བའི་དུས་ཚོད་དེ་གའི་སྟེང་རང་སོ་སོའི་རིག་གནས་དང་ལུགས་སྲོལ་ལྟར་དུས་ཆེན་ལ་རོལ་བཞིན་ཡོད་པ་རེད་འདུག་དཔེར་ན། ས་ཆ་ཁ་ཤས་ལ་དེ་ཉིན་སློང་ཆང་གཏོང་བ་དང་གཉེན་སྒྲིག་གི་ལག་འཁྱེར་ལེན་མཁན་སོགས་ཧ་ཅང་གི་མང་པོ་ཡོད་མོད། བོད་ལྟ་བུར་ཆ་མཚོན་ན། ནུབ་ཕྱོགས་པའི་བྱེད་ལུགས་ལྟར་ལག་རྟགས་སྤྲོད་རེས་དང་མཉམ་དུ་ཁ་ལག་ཟ་བ། སེམས་ནང་ལ་ཡོད་པའི་མི་ལ་དགའ་པོ་ཡོད་ཅེས་ཁ་བསམ་པ་སོགས་དུས་ཆེན་དེའི་འཆར་ཡན་ལ་རོལ་མཁན་མང་པོ་ཡོད་མོད། གལ་ཏེ་དེ་ཉིན་གཟའ་སྐར་འཕྲོད་སྦྱོར་བཟང་བའི་ཉིན་མོ་ཞིག་མིན་པའམ། གཉེན་གྱི་གནམ་སྒོ་དང་རང་ངམ་རང་གི་དགའ་རོགས་དེའི་ཤི་ས་འཁེལ་བ་སོགས་ཡིན་ཚེ། དེ་ཉིན་སློང་ཆང་གཏོང་བ་དང་གཉེན་སྒྲིག་གི་ལག་འཁྱེར་ལེན་པ་སོགས་བྱེད་ཀྱི་མེད་པ་རེད། ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རེས་ཀྱི་ལེ་ཚན་དེ་འདྲ་ཅིག་ལ་མཇུག་སྒྲིལ་སོང་། མཇུག་ཏུ་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་དུས་ཆེན་གྱི་བཀྲ་ཤིས་བདེ་ལེགས་ཞུ།